བོད་ཀྱི་གསོ་བ་རིག་པ་ནི་བོད་ཀྱི་རྒྱ་ཆེའི་མང་ཚོགས་ཀྱིས་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོའི་ཁྲོད་ནད་རིགས་ལ་འཐབ་རྩོད་བྱས་པ་བརྒྱུད། དུག་ཡོད་ན་སྨན་ཡོད་ཅེས་པ་དང་། དུག་ཀྱང་སྨན་དུ་བསྒྱུར་ཐུབ་པའི་རྫས་སྦྱོར་རིག་པ་ཞིག་ནི། མར་ལ་བརྟེན་ནས་ཁྲག་བཅད་པ་དང་། ཆང་ལ་བརྟེན་ནས་རྨ་བཅོས་པ་སོགས་རང་བྱུང་ཁམས་ཀྱི་ནུས་པ་ངོས་འཛིན་ཚད་མཐོན་པོ་བྱུང་། ལོ་ངོ་སྟོང་གི་སྔོན་ནས་གསོ་རིག་རྒྱུད་བཞི་སོགས་རིག་པའི་གཞུང་ལུགས་ཆ་ཚང་བྱུང་ཡོད་པ་མ་ཚད། དུས་རབས་གསར་པའི་སྐབས་སུ་བོད་ཀྱི་གསོ་བ་རིག་པ་རྒྱུན་འཛིན་དང་དར་སྤེལ་ཆེན་པོ་འགྲོ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་བོད་ལྗོངས་སྨན་རྩིས་ཁང་དུ་སོང་ནས་གསོ་རིག་རྒྱུན་འཛིན་པ་ཁག་ཅིག་དང་མཉམ་དུ་གསོ་རིག་རྒྱུན་འཛིན་དང་དར་སྤེལ་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་ནང་དུ་ཡོད། ད་དེ་རིང་ང་ཚོས་རྒྱལ་ཁབ་རིམ་པའི་གི་བོད་ཀྱི་གསོ་བ་རིག་པའི་གི་རྒྱུན་འཛིན་པ་རྒན་ཚེ་རིང་ལགས་དང་རྒན་བྱམས་པ་སྒྲོལ་དཀར་ལགས། དེ་ག་ནང་བཞིན་དུ་ཁོང་གཉིས་ཀྱི་གི་འབུམ་རམས་པའི་གི་ཞིབ་འཇུག་སློབ་མ། དེ་ནི་རྒན་བསོད་ཁོ་ལགས་དང་མཉམ་དུ་ང་ཚོ་བོད་ཀྱི་གསོ་བ་རིག་པ་རྒྱུན་འཛིན་དང་དར་སྤེལ། ཁྱད་པར་དུ་ལག་ལེན་གྱི་ཐད་ནས་ཁྱད་ཆོས་ག་འདྲ་ཡིན་པ་དེའི་སྐོར་ནས་ཁ་བརྡ་བཟོ་གི་ཡིན། ངས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། ད་ང་ཚོ་སྨན་རྩིས་ཁང་ཟེར་དུས་སྔོན་མ་ང་རང་འདྲ་ཡིན་ན་བག་ཆགས་ཟབ་ཤོས་འདྲ་ཡིན་ན་ཆུང་ཆུང་སྐབས་ནས་སྨན་རྩིས་ཁང་ཟེར་གི་ལོ་ཐོ་ཅིག་ཡོད་རེད་བ། ལགས་རེད། ལོ་རྟག་པར་ལོ་ཐོ་དེ་ལ་ད་ང་ཚོ་ཁམས་ཕྱོགས་དེ་ཚོ་ལ་མང་པོ་ལྟ་གི་རེད། ད་ལོ་རྟག་པར་ལོ་མཇུག་རེད་འོང་དུས་ད་ལོ་རྗེས་མ་ནང་ལ་རྒྱ་ནག་གླང་ཁྲི་ནང་ལ་དེ་ནས་ལོ་ག་ཚད་དགོས་ཀྱི་རེད། གླང་གི་དེ་ཚོ་འགྲོ་ལུགས་དེ་ག་འདྲ་རེད་དེ་ལྟ་གི་རེད་བ་རྒན་ལགས། རེད། དེ་བག་ཆགས་ཟབ་ཤོས་ན་ད་ད་རིང་ལ་ང་ཚོ་སྨན་རྩིས་ཁང་ནང་ལ་ཡོང་རྒན་རྣམ་པ་ཚོ་མཇལ་རྒྱུ་ལ་དགའ་པོ་བྱུང་། དེ་ནས་ང་ཚོ་ད་ལོ་གི་2023ལོ་དེ་ཡིན་ན་ད་བཀྲ་ཤིས་པའི་ལོ་ཞིག་རེད་འདུག་བསམ་འདུག་ངས་བོད་ཀྱི་གསོ་བ་རིག་པ་གི་ཐད་ནས་བཤད་ན་རེད། གཅིག་ནས་ང་ཚོ་དཔལ་ལྡན་གྱི་རྒྱུད་བཞི་གི་པར་གཞི་ཁག་ལྔ་དེ་འཛམ་གླིང་གི་དྲན་ཤེས་ནང་ལ་ཚུད་པ། རེད། དེ་ང་ཚོ་གི་ཡང་གསོ་བ་རིག་པའི་གི་སྨན་ཐང་དེ་ནི་རྒྱལ་ཁབ་ཡིག་ཚགས་གི་ཡིག་ཆ་གི་དེ་འདྲ་གི་མིང་ཐོ་ནང་ལ་ཚུད་འདུག་བ་རྒན་ལགས། ཚུད་འདུག་རེད་ལགས། དེ་ནས་ད་ནས་བརྩིས་པའི་ལོ་ཁ་ཤས་ཀྱི་སྔོན་ལ་ནི་ཡང་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ལུམས་རྒྱག་ཡ་དེ་མི་གི་རིགས་ཀྱི་ད་དངོས་མིན་རིག་གནས་ཟེར་ན་ཡང་འདྲ། གཟུགས་མེད་རིག་གནས་ཤུལ་བཞག་ནང་ལ་ཚུད་འདུག་དེ་ཚོ་ཚང་མ་ནི་གཏམ་བཟང་རྒྱུ་རྒྱུ་རེད་འདུག་ཨ་རྒན་ལགས། རེད་ལགས་རེད། ལགས་སོ། ད་རྒན་ཚེ་རིང་ལགས་དང་མ་ལ་ད་ཕ་ཡུལ་དུ་ངོ་སྤྲོད་ཀྱི་ནང་ལ་དེ་ང་ཚོ་འདི་སྨན་རྩིས་ཁང་ནང་ལ་ཕྱག་ལས་གནང་ནས་ལོ་ག་ཚོད་ཅིག་རེད་སོང་། ད་ལོ་དེ་རེད། ལོ་40དེ་འགྲོ་བ་རེད། ཨོ་སྨན་རྩིས་ཁང་ནང་ལ། ཨོ་ད་ཕྱག་ལས་གནང་ནས་ལོ་40། 40ཟེར། ཕ་ཡུལ། ཕ་ཡུལ་གཞིས་ཀ་རྩེ་རང་རེད། གཞིས་ཀ་རྩེ་ནས་རེད་པས། གཞིས་ཀ་རྩེ་ད་ས་གནས། རྣམ་གླིང་རྫོང་། ཨོ་འདི་རི་ཁོངས་རེད། ཨོ་ལོ་40ས་ཆ་གཅིག་གནས་གཅིག་ནི་ལས་སླ་པོ་མ་རེད་ཨ། ལགས་སོ་རྒན་ལགས། རྒན་བྱམས་པ་སྒྲོལ་དཀར་ཡང་ད་ལོ་དགུང་ལོ་ག་ཚོད་ཡིན། ཨོ་79། 79། ཨ་ཙི་ད་79ཟེར་ད་དེ་རིང་སང་ཉིན་དགུང་ལོ་ཏོག་ཙམ་ཡ་ཆེན་པོ་ཆགས་ལོ། ལགས་རེད་རེད། ད་ང་ཚོ་མི་རབས་གསུམ་གི་མི་འདུག་ཨ། རྒན་ལགས་སྨན་རྩིས་ཁང་ནང་ལ་ཕྱག་ལས་ལོ་ག་ཚོད་གནང་ཡ་ན། ང་སྨན་རྩིས་ཁང་ལ་ཡ་ལོ་50ལྷག་ཙམ་བྱས་པ། ལོ་50ག་ལ། ཨོ་1963ལོ་ནས་ཡར་བསྡུས་པ་རེད་པ། ལགས་སོ་རྒན། དེ་ནས་ཅི་ད་ལྟ་བར་དུ་ཡིད་ཀྱི་སྨན་རྩིས་ཁང་ལ་ཡ། ཨ་ཙི། བྱས་པ་རེད། ད་ཡིན་ནའི་དུས་ཚོད་ངེས་གཏན་གཅིག་ནང་ལོགས་ཡང་མའོ་ཀྲུའུ་ཞི་གི་ནས་གཞོན་ནུ་ཤེས་ཡོན་ཅན་གྲོང་གསེབ་འགྲོ་གི་ཡོད་སོང་ཙང་། རེད་རེད་རེད། མར་འདམ་གཞུང་ཤང་ལ་ལོ་ཁ་ཤས་བསྡད་པ་རེད། དེ་བར་དུ་ན། དེ་བར་རེད། གཞོན་ནུ་སློབ་ཆུང་གྲོང་གསེབ་ལ་འགྲོ་རྒྱུ་རེད། ཨོ་རེད། རེད་རེད་རེད། རེད། ལགས་སོ་ལགས་སོ་ལགས་སོ། ཧ་ལས་པ་རེད། ད་ལོ་50ཁ་ལ་ཞིག་གི་ད་ཅི་ནས་སྨན་རྩིས་ཁང་ནང་དུ་སྨན་པ་བྱས་ནས། ད་བསོད་ཁོ་ལགས་ཕ་ཡུལ་ག་ན་ཡིན། ཕ་ཡུལ་རྔ་བ་མཛོད་དགེ་ནས། རྔ་བ་མཛོད་དགེ་ནས། ཨོ་ལགས། ཡ། སྨན་རྩིས་ཁང་ནང་ལ་ད་ལྟ་སློབ་གྲྭ་མཐར་ཕྱིན་ཚར་དེ་འདི་ནང་ཕྱག་ལས་གནང་གི་ཡོད་པས། རེད་ལགས། སྨན་རྩིས་ཁང་ནང་སླེབས་རྗེས་ད་ད་ལོ་གི་ལོ་11འགྲོ་གི་ཡོད་རེད། ལོ་11། 2012ལ་ཡ་ཡིན་པ་རེད། ད་རེས་ཕ་ད་ས་ལ་ལོ་18་19ན་ཡིན་ས་རེད་སོང་ཟེར། ལས་ཀ་སྒྲུབ་ནས་ལོ་11འགྲོ་གི་འདུག་ཨོ་ལགས་རེད་ལགས། ལགས་སོ་ལགས་སོ་ལགས་སོ། ད་ལྟ་རེད་ད་ལྟ་རེད། ད་རྒན་རྣམ་པ་ཚང་མ་དེ་ད་ང་ཚོ་གསོ་བ་རིག་པ་གི་དེ་འདྲ་རྒྱུན་འཛིན་པ་རེད་ཟེར་གི་འདུག་ཨ་རྒན་ལགས། ལགས་རེད། རྒན་རྣམ་པ་གཉིས་ཀ་རྒྱལ་ཁབ་རིམ་པའི་གི་གསོ་བ་རིག་པ་གི་རྒྱུན་འཛིན་པ་རེད་ཟེར་གི་འདུག་དེའི་ནང་ནས་ད་ང་ཚོ་ཡང་གསོ་བ་རིག་པ་གི་ནང་ནས་ཡང་ལུམས་རྒྱག་ཡ་དེ་ཡང་ང་ཚོ་མི་གི་རིགས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་ནང་ཆགས་འདུག་ཨ་རྒན་ལགས། ལགས་རེད། ད་དེ་ཡང་སྐབས་དེ་དུས་ཀྱི་གནས་ཚུལ་ག་འདྲ་ཅིག་གི་ནང་ལ་ཁོ་རང་གི་གསོ་བ་རིག་པ་གི་འདི་ད་འཛམ་བུ་གླིང་གི་མི་གི་རིགས་ཀྱི་དངོས་མིན་རིག་གནས་ཤུལ་བཞག་ནང་ལ་ཚུད་འགྲོ་ལ་ཡོད་ཀྱི་དེའི་སྐོར་ནས་རྒན་ལགས་ཁ་བརྡ་ཞིག་བཟོ་ན་གི། ལགས་རེད། ད་ལུམས་རྒྱག་ཡ་ཟེར་ཡ་དེ་ང་ཚོ་ད་གསོ་རིག་གཞན་དག་ནང་ལོགས་མེད་དེ་ང་ཚོ་བོད་ཀྱི་འདི་ལ་ཡ་དམིགས་བསལ་གྱི་ཁྱད་ཆོས་ཡོད་པ། ལགས་སོ་གི། འདྲ་ཞིག་ཆགས་བསྡད་ཡོད་རེད། གི། ད་ལུམས་རྒྱག་ཡ་དེའི་ནང་ལོགས་ལ་ཡ་ཁོ་སྨན་འདི་ལ་ཡ་ང་ཚོ་དེའི་ནང་ལ་ལུམས་ལ་ཡ་རིགས་མང་པོ་ཅིག་ཡོད་རེད། གི། གཅིག་ནས་བདུད་རྩི་ལྔ་ལུམས་ཟེར་ཡ་འདྲ་བ། གཅིག་ནས་ཨ་ནི་ཆུ་ཚན་བརྒྱད་པ་ཟེར་ཡ། ད་འདི་འདྲའི་སྨན་དེ་གྱད་བཟོས་ཚར་རེད་མཇུག་ལ་ནད་གཞི་སོ་སོ་ལ་དཔག་བྱས་ནས་ཡང་ ཁོ་ལ་ཡང་སྨན་ཁ་སྣོན་རྒྱག་ཡས། ཁ་གསབ་རྒྱག་ཡས། འདི་རིགས་མང་པོ་ཡོད་རེད། ད་ཡིན་ན་ལས་ང་ཚོའི་དེ་ད་ལྟ་གཙོ་ཆེ་དེ་ཨ་ནི་བས་དྲེག་གྲུམ་བུ་ད་དེ་ཚོ་གཉན་ཁ་མེད་པའི་འོག་ལ་ཡ། ཨ་ནི་མཁལ་མའི་ན་ཚའི་རིགས་ལ་ཡ་མཁལ་སྐྲངས་ཀྱི་རིགས་དེ་ཚོ་ལ་གང་ག་ལ་ཡ་ཨ་ནི་ལུམས་དེ་སྐྱོན་དགོས་རེད། ད་དེ་སྐྱོན་དུས་ཙམ་པ་ཁོ་དེའི་རིགས་དེ་སྐྱོན་པའི་འོག་ལ་ཡ་ཨ་ནི་ཁོ་ལ་དམིགས་བསལ་གྱི་ནུས་པ་ཅིག་ཐོན་བྱས་ཤིང་། ལགས་སོ་གི། ནུས་པ་དེ་ཐོན་དུས་ཙམ་པ་ནུས་པ་གཅིག་ལ་བརྒྱབ་ནས་ནུས་པ་ཐོན་པ་ཡིན་ན་ང་རང་ཚོས་ད་དེའི་ནད་པ་གཞན་དག་ཅིག་ལ་ལབ་སྟེ་དེ་ཕར་གཅིག་ནས་གཅིག་བརྒྱུད་བྱས་ནས་ཨ་ནི་ད་རྒྱུད་དུ་མ་སོང་འགྲོ་དུས་ཙམ་པ་ཨ་ནི་སྤྱིར་བཏང་ང་རང་ཚོ་བོད་ཧྲིལ་པོ་མ་ཡིན་པ་རྒྱལ་ནང་རྒྱལ་སྤྱི་འདྲའི་སྒང་ལ་ཡ། ད་ཁོའི་ནུས་པ་དང་སྨན་དེ་ལ་ཡ་ཨ་ནི་ཞོར་སྐྱོན་མེད་པ། འདྲ་ཅིག་ཡོད་པ་དེ་ཤེས་རྟོགས་བྱུང་དུས་ཙམ་པ་ཨ་ནི་མི་གང་གས་དེ་རྒྱག་ཡ་ལ་མཉེས་པོ་བྱེད་དོ། ལགས་སོ་གི། མཉེས་པོ་བྱས་ཨ་ནི་ད་ང་རང་ཚོ་བོད་ཙམ་མ་ཟད་པ་རྒྱལ་ནང་གི་བློ་མཐུན་འདྲ་མང་པོ་དེ་སྐྱོན་ཁ་ཕིག་རེད། རེད་རེད་རེད། ད་ང་རང་རྣམ་པས་དེའི་ནུས་པ་དང་དེ་ཡག་པོ་ཅིག་ཤེས་མ་ཐུབ་ན་ཕལ་ཆེར་ཡོང་མཁན་དཀོན་པོ་རེད་པ། དེ་རེད་དེ་རེད་དེ་རེད། ད་ན་ཚ་དེ་ལ་བེད་སྤྱོད་བཏང་ཚར་བཅུག་ལ་གཅིག་ནས་ཨ་ནི་ཁོའི་ནུས་པ་ཡག་པོ་ཐོན་པ། གཉིས་ནས་ཁོ་ལ་ཞོར་སྐྱོན་དེ་མེད་པ་ཅིག་ཨེ་འདྲ་ཡོད་དུས་ཙམ་པ་ཨ་ནི་མི་གང་གས་དེ་ལ་དགའ་པོ་བྱེད། རེད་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 རེད། ད་དེང་དུས་ཀྱི་ང་རང་ཚོའི་ཕྱི་ལུགས་གསོ་བ་རིག་པའི་བཟོ་འདྲ་ཅིག་མིན་ན་ཡང་སྨན་གཅིག་བེད་སྤྱོད་བཏང་པ་ཡིན་ན་ཁོ་དེ་ལས་ལྡོག་པའི་ཞོར་སྐྱོན་ཆེན་པོ་ཅིག་རེད་རེད་རེད་ཕོག་ཡ་ཡོད་རེད་པ། དེ་རེད་དེ་རེད་དེ་རེད། ད་ང་རང་རྣམ་པས་ཅིག་བོད་ཀྱི་གསོ་བ་རིག་པ་དེ་ད་ལུམས་བཅོས་དང་དེ་ཚོ་གང་ག་སྤྱིར་བཏང་ནས་ཁོ་ཁོང་ཁོའི་ནང་ལོགས་ལ་ཡ་སྨན་བཏང་དགོས་མ་རེད། ད་ཕྱི་ལོགས་ནས་ཡ་དེ་བྱས་བྱས་ཨ་ནི་ཁོའི་ནང་གི་ནད་མ་མེད་པ་བཟོ་ཡ་ཅིག་ཡོད་རེད་པ། དེ་རེད་དེ་རེད་དེ་རེད། དེ་ལ་དམིགས་བསལ་ཁྱད་ཆོས་ཡོད་དུས་ཙམ་པ། རེད་རེད་རེད། ཨ་ནི་འདི་ཙམ་མ་ཟད་ཀྲུང་གོ་རྒྱལ་ནང་ཙམ་མ་ཟད་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་ད་མི་མང་པོ་ཅིག་གིས་ཡང་འདྲེ་ལ་དགའ་པོ་ཅིག་གནང་གི་འདུག་པ། རེད་རེད་རེད། ཨ་ནི་ད་ང་རང་ཚོ་གསོ་བ་རིག་པ་དེ་གཅིག་ནས་བོད་ཧྲིལ་པོ་མ་ཡིན་པའི་ཕ་གིར་ད་ཕྱིའི་རྒྱལ་ཁབ་ལ་ང་ཚོ་བོད་སྨན་སྨན་ཁང་ཡོད་རེད་པ། རེད་རེད་རེད། དེ་ཚོའི་ནང་ལ་ད་ང་རང་ཚོས་ལུམས་དེ་བརྒྱབ་ནས་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་མི་མང་པོ་ལ་ཡ་ཨ་ནི་ན་ཚ་ཡག་པོ་དྲག་པའི་འདྲའི་མངོན་ཚུལ་འདྲ་ཡོང་དུས་ཙམ་པ་ད་ཁོ་གཅིག་ནས་གཅིག་བརྒྱུད་བྱས་སྐད་གྲགས་དེ་ཆོད་འགྲོ་འདུག་པ། རེད་རེད་རེད་རེད། འདྲ་བྱས་སྐད་གྲགས་མང་པོ་ཆོད་དུས་ཙམ་པ་ད། རེད་རེད་རེད། མི་རིགས་གཅིག་ནས་མི་རིགས་རེད། བོད་མི་རིགས་ཙམ་གྱིས་མ་ཚད་ཀྲུང་ཧྭ་མི་རིགས་དང་ཀྲུང་ཧྭ་མི་རིགས་པ་ལས་འཛམ་གླིང་གི་མི་ཚང་མ་གི་རིག་གནས་འདྲ་པོ་ཆགས་སོང་། ལགས་འོ་དེ་རེད་ཤག་ལགས་སོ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 ། ངས་བྱམས་པ་སྒྲོལ་དཀར་ལགས་ཡིན་ན་ད་ཕྱི་དོ་ང་ཚོ་གསོ་བ་རིག་པ་ཟེར་ཆེ་པོ་ར། དེ་ནང་ནས་ད་ལོ་མང་པོ་ལོ་50་གི་ནང་ལ་ད་ནད་ལ་ལྟ་ཡ་དེ་ལྟ་ཡོད་ཀྱི་ར་གི་ལ། ད་དེ་རྒྱུ་གཙོ་བོ་དེ་ནད་ལྟ་ས་ན་གཙོ་བོ་ག་རེ་ག་རེ་ལྟ་ཡོད་རེད། ང་ཚོ་བོད་ཀྱི་གསོ་བ་རིག་པ་ལ་ཁོ་རའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ན་ག་རེ་ཡོད་ན་གི་ལ། ལོ་ང་ད་སོ་སོ་རང་ཉིད་ངོས་ནས་བཤད་པ་ནས་ག་རེ་ཟེར་ན་ད་ལོ་མང་པོ་ཅིག་ད་བོད་སྨན་གྱི་ཐོག་ལ་ལོ་ནད་ཁང་ནང་བསྡད་ཡ་དང་སྨན་བཅོས་བྱེད་ཡ་དང་གང་ལོག་བྱས་པ་རང་། ལགས་སོ། དེའི་ནང་ལོགས་ལ་ཡང་ག་རེ་ཟེར་ན་ང་ཚོ་དེ་འདི་སྔས་མ་སྨན་ཁང་གི་སྡེ་ཁག་མ་ཡིན་གོང་ནས་ཆ་བཞག་ན་ང་ཚོ་ཁོང་ནད་སྡེ་ཁག་དེ་ནི་གཙོ་བོ་ཁྲག་མཁྲིས་ཀྱི་ན་ཚ་དང་། ཁྲག་ཤེད་མཐོ་བའི་སྙིང་གི་ན་ཚ། གྲིབ་སྐྱོན་གྱི་ན་ཚ། རླུང་གྲིབ་རྩ་གྲིབ་དེ་བཞིན་རྒྱལ་སའི་དེ་ཚོ་ཉར་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ལགས་སོ། དེ་སོང་ཙང་ང་ཚོས་དེའི་ནང་ལོགས་ལ་སྨན་བཅོས་བྱས་པའི་ནང་ལོགས་ཆ་བཞག་ན་ངེས་གཏན་གྱི་ཨ་ནི་ག་རེ་ཟེར་ན་ཕན་འབྲས་ཐོན་ཡོང་ལ། སོ་སོ་རང་ཉིད་ལས་དེའི་སྒང་ལ་ཡང་ཏོག་ཙམ་ག་རེ་ཟེར་རེད། མྱོང་ཚོར་དེ་ཏོག་ཙམ་ཆེན་པོ་ཡོད། རེད་རེད་རེད་རེད། ཨ་ནི་ག་རེ་ཟེར་ན་ལྷག་པར་དུ་ག་རེ་ཟེར་ན་ད་ང་རང་རྒྱུན་རིང་པོ་ད་ལོ་དུ་ཆེན་པོ་དུ་ཆགས་པ་རང་ནི། ལགས་སོ། ཆེན་པོ་དུ་ཆགས་ཀྱི་ལོ་ནས་ན་ང་ད་60་མ་ཟིན་ཞིག་རེད་ད། ནད་པ་ལྟ་ནས། འོ་ད་ནད་པ་བལྟས་བྱས་ནས་ད་ཕལ་ཆེར་50་ལྷག་ཙམ་ཕྱིན་པ། རེད་རེད་རེད། དེའི་ནང་ལོགས་ཆ་ཞིག་ནི་ང་རང་ད་ག་རེ་ཟེར་སྨན་བཅོས་བྱས་པའི་ནང་ལོགས་ཆ་ཞིག་ནི་ད་ཕན་འབྲས་ཆེ་ཤོས་དེ་ག་རེ་ཟེར་ན། ཁྲག་ཤེད་མཐོ་བའི་ན་ཚ་དང་། ཁྲག་ཤེད་མཐོ་གྲིབ་སྐྱོན་གྱི་ན་ཚ། རླུང་མཁྲིས་ཀྱི་ན་ཚ། ཨ་ནི་དེ་བཞིན་གྱི་རྩ་གྲིབ་ཀྱི་ན་ཚ། རྒྱལ་སྲིད་དེ་ཚོའི་སྒང་ལ་ཡང་ཏོག་ཙམ་ནུས་པ་མངོན་གསལ་དོད་པ་རེ་ཞིག་མཐོང་གི་ཡོད། ལགས་སོ། འདི་འདྲས་འདུག་ཟེར། ད་ཡིན་ནའི་ག་རེ་ཟེར་ན་ཁོང་ནད་ཟེར་དུས་ཀ་ནས་ད་ཁྱོན་ཡོངས་ཁོ་རང་གང་ག་ལྟ་དགོས་རེད་བ་ནི། ལྟ་དགོས་རེད། དེ་ལས་དམིགས་བསལ་ད་ལྟའི་དེའི་སྒང་ཏོག་ཙམ་མངོན་གསལ་དོད་པ་རེ་ཞིག་ཡོང་གི་འདུག་ད་ཞུ་དོན་དེ་ནི་རེད། ད་ཞུ་དོན་ང་ཚོ་བོད་རིགས་ཚོ་ལ་ཞུ་དུས་ཁྲག་ཤེད་མཐོ་ཞུ་དུས་གྲིབ་ཀྱི་དེ་འདྲ་ནད་པ་མང་པོ་འདུག་ཨ། ལགས་རེད། ད་རྒན་ལགས་དུས་རྒྱུན་གྱི་དེ་འདྲའི་ད་ནད་པ་ཚོ་ལྟ་འདུག་དེ་ལས་ང་ཚོ་ལྷ་ས་ཡིན་ན་འདྲ་དེའི་ཉེ་འཁོར་གྱི་ནད་པ་མང་ཤོས་དེ་ཁྲག་གི་ན་ཁ་དང་གྲིབ་ཀ་གི་ན་ཁ་མང་པོ་འདུག་པས་རྒན་ལགས། ལགས་རེད། མང་པོ་ཡོད་རེད། ལགས་སོ། ག་རེ་ཟེར་ན་དེ་ནི་གཅིག་ནས་ས་ཁ་མཐོ་པོ་བྱས། གཉིས་ནས་ག་རེ་ཟེར་ན་བཅོས་སྣུམ་གྱི་ཐོག་ལ་ཡང་ཚ་ཟས་སྤྱོད་སྒང་ལ་ཡང་ཁོང་ཚོས་དོ་སྣང་ཞིག་གནང་མ་གནང་བྱས། ཇ་དཀར་པོ་འཐུང་ཡ་ཆང་འཐུང་ཡ་ཨ་ནི་བཅོས་སྣུམ་གང་ཅིའི་ཐོག་ལ་ཟས་སྤྱོད་སྨན་དཔྱད་གང་ག་ལོག་ལ་སྐྱོན་ལྷག་ཆེན་པོ་ཡོད་རེད་པ་ནི། རེད། དེ་བྱེད་དུས་ཀ་ནས་བོད་ལ་ཡ་ཆ་ཞིག་ནི་ལྷག་པར་དུ་དགོན་སྡེ་ཁག་ནང་ལོགས་ལ་ཡ་སྐུ་དྲག་མཐོ་པོ་བྱས་པའི་རེད། མང་པོ་ཡོད་རེད། སྐུ་ཞབས་ཚོ་འདུག་རེད། ང་འདི་གཅིག་ནས་ག་རེ་ཟེར་ན་ཁྲོན་ནང་ལོགས་ལ་ཞལ་ལག་བཟོས་པ་ར་སྔས་མ་ཡིན་ན་ད་ད་ལྟ་ད་ཡིན་དེ་ཡིན་གྱི་མ་རེད་པ། ལགས་སོ་གི། ད་ཡིན་ནའི་དེའི་ནང་ལོགས་ཚྭ་མཐོ་པོ་སྐྱོན་ཡ་ད་ཨ་ནི་གསོལ་ཇ་ཁ་བ་མཆོད་ཡ་ད་ཞག་རྩི་མཐོ་པོ་མཆོད་ཡ་ད་དེ་འདྲས་ཀྱི་རྐྱེན་བྱས་བྱས་ན་ནི། གྲིབ་སྐྱོན་གྱི་ན་ཚ་ཕོག་ཡ་དང་ཁྲག་ཤེད་མཐོ་པོའི་ན་ཚ་ཕོག་མཁན་དེ་མང་པོ་ཞིག་འདུག་ཨ། དེའི་སྒང་ཆ་བཞག་ན་ད་ང་ཚོ་བོད་སྨན་གྱི་ཐོག་ནས་ཆ་བཞག་ན་ ཐོག་མར་གྱི་ཁྲག་ཤེད་མཐོ་པོ་ཡོད་པ་དེ་ཚོ་ཕན་པོ་ཞེ་པོ་འདུག་ད་ཡིན་ནའི་རྦད་དེ་རྒྱུན་རིང་པོ་ཞེ་པོ་ཕྱིན་པའི་ད་ཁྲག་ཤེད་མཐོ་པོ་གཉིས་པ་ཆགས་ས་ན། ནད་རྙིང་པ་ཞེ་པོ་ཆགས་དུས་ཁོ་ན་ཡང་བོད་སྨན་གྱི་ནུས་པ་ཞེ་དྲག་མ་ཐོན་བྱས་ཡང་ཡིན་གཅིག་མིན་གཅིག་ཞི་ཡི་གི་སྨན་དང་ཟུང་འབྲེལ་བྱེད་དགོས་ཡ་དེ་འདྲ་འདི་རེད་ཤག་དེའི་སྒང་ནས་སོ་སོ་ད་ལོ་བསྡོམས་ན་དེ་གའི་སྨན་བཅོས་བྱས་པ་ན་མ་གཞི་མང་པོ་ཞེ་པོ་ཅིག་སྨན་བཅོས་བྱས་པ་ལ་ཡིན་ན་ནི་ན་ད་མངོན་གསལ་དོད་ཤོས་ད་ལྟའི་གོང་ལ་ཞུས་པའི་ན་ཚ་དེ་གའི་རེད་ཤག་ལགས་སོ་ལགས་སོ། རེད་རེད་རེད། ད་སེ་ཁོ་འདྲ་པོ་བརྗོད་ན་ང་ཚོ་དེ་རིང་སང་ཉིན་འབུམ་རམས་པ་ཟེར་དེ་སྨན་གྱི་ནང་ནས་དེ་རིང་འབུམ་རམས་པ་ཆེད་ལས་སྦྱོང་གི་ཡོད་དེ་ཡག་པོ་རེད་ཨ། ལགས་རེད་ལགས། ད་སྤྱིར་བཏང་འབུམ་རམས་པ་སྤྱིར་བཏང་ལོ་ག་ཚོད་ན་ཁྱེད་རང་གི་ད་གཙོ་བོ་དེ་ཞིབ་འཇུག་ཟེར་ཡ་ན་འདྲ་ཆེད་ལས་གཙོ་བོ་དེ་ག་འདྲ་ཡིན་ན། ཆེད་ལས་གཙོ་བོ་དེ་ད་དེ་སྔོན་ལ་ད། ཞིབ་འཇུག་སློབ་མ་ལ་ཆ་བཞག་པ་ཡིན་ན་རབ་འབྱམས་ཞིབ་འཇུག་སློབ་མ་དང་འབུམ་རམས་ཞིབ་འཇུག་སློབ་མ་ཡོད་རེད་བ་ལ། ལགས་སོ། རབ་འབྱམས་ཞིབ་འཇུག་སློབ་མའི་སྐབས་ལ་གཙོ་ཆེ་བ་དེ་ད་ལྟ་དེ་ང་རང་ཚོའི་བོད་སྨན་གྱི་ནང་ལ་བམ་བཅོས་ཟེར་ཡ་ཅིག་ཡོད་རེད། རྐང་བམ་གྱི་བཅོས་ཐབས་སུ་བྱས་རྗེས་རྐང་པ་ནག་པོ་ཆགས་རྗེས་ད་བཅོས་ཁག་པོ་ཞིག་ཡོད་རེད། ད་དེ་ལ་ཡང་ང་རང་ཚོའི་བོད་ཀྱི་གསོ་བ་རིག་པ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་འདྲ་ཞིག་རེད། ད་དེ་ཤ་ང་ཚོ་དེ་ག་ལ་ཆ་མཚོན་པ་ཡིན་ན་ཡང་བམ་བཅོས་དེ་ཧ་ཅང་གི་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་བམ་བཅོས་ཀྱི་སྐོར་ལ་ཅིག་ཞིབ་འཇུག་བྱས་པ་རེད། ལགས་སོ། དེ་ནས་འབུམ་རམས་ཞིབ་འཇུག་སློབ་མ་ལ་ཆ་བཞག་པ་ན་ད་གཙོ་ཆེ་བ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་ཐུན་མོང་མ་ཡིན་པ་གི་ནད་སྨན་སྤྲོད་སྟངས་ཤིག་ཡོད་རེད་བ་ལ། ལགས་སོ། ད་དཔེ་ཆ་བཞག་ན་ནད་པ་ལ་སྨན་ག་འདྲ་སེ་སྤྲད་མཁན་ཡིན་པ། ཨ་ནི་སྨན་ལ་ཅིག་ཁ་ཚར་དང་ཁ་སྐྱུར་དང་འཁྲུལ་འཁོར་སུ་བྱས་བྱས་ད་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པ་གི་སྨན་སྤྲོད་སྟངས་འདི་སྐོར་ལ་ཞིབ་འཇུག་བྱས་པ་རེད་ལ། ཨ་ནི། ལགས་སོ་ལགས་སོ། ད་ལོ་ངོ་11ས་རེད། དེ་རིང་སང་ཉིན་ལ་ད་སྤྱིར་བཏང་ནད་ལྟ་རྒྱུ་དང་ཞིབ་འཇུག་བཟོ་རྒྱུ་གཉིས་ཀ་དེ་ཕལ་ཆེར་རང་ཚུགས་ཐུབ་པ་ན་རེད་གི་འདུག་བས། རེད། ད་ད་ལྟ་རང་ཚུགས་ཐུབ་པ་ཟེར་ནས་ལ་ད་གཙོ་ཆེ་བ་རྒན་ལགས་ཁོང་རྣམ་པ་གི་བཀའ་དྲིན་ལ་བརྟེན་བྱས། ལགས་སོ། ད་སློབ་གྲྭའི་ནང་ཡོད་དུས་ཙམ་པ་གཙོ་ཆེ་བ་རིག་པའི་གཞུང་ལུགས་ལ་ད་ག་རེ་ཟེར་ན་སློབ་སྦྱོང་ཏིག་བྱས་པ་རེད་བ་ལ། ཡིན་ནའི་ལས་ད་གཙོ་བོ་སྨན་རྩིས་ཁང་ནང་ལ་ལས་ཀ་རག་བྱས་2012ལོ་ནས་ཨ་ནི་ད་རྒན་ལགས་ཁོང་རྣམ་པ་གཉིས་ཀྱི་སྐུ་མདུན་ལ་བཅར་ཡག་གི་གོ་སྐབས་དེ་རག་པ་རེད། ལགས་སོ། དེའི་བརྒྱུད་རིམ་ནང་ལ་ཨ་ནི་གཙོ་ཆེ་བ་ད་ང་རང་ཚོ་ནད་ཐོག་ལག་ལེན་དངོས་ཀྱི་ཨ་ནི་ཅིག་ནད་པ་ལ་ག་འདྲ་སེ་ལྟ་མཁན་ཡིན་པ། སྨན་ག་འདྲ་སེ་སྤྲད་མཁན་ཡིན་པ། ཨ་ནི་ད་ག་ནང་བཞིན་ག་རེ་ཟེར་ན་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པ་གི་ན་ཚ་བརྟག་ཐབས། ན་ཚ་ངོས་འཛིན་བྱེད་སྟངས། ཨ་ནི་ད་ག་ནང་བཞིན་སྨན་སྤྲོད་སྟངས། དེ་གའི་སྐོར་ལ་ད་ག་རེ་ཟེར་ན་སློབ་སྦྱོང་བྱས་བྱས་ཡོང་པ་རེད། ད་ད་ལྟའི་དུས་ཚོད་ལ་ཆ་བཞག་པ་ཡིན་ན་ད་སྤྱིར་བཏང་རྒྱུན་མཐོང་གི་ན་ཚ་ལ་ཆ་བཞག་པ་ཡིན་ན་ད་སྤྱིར་བཏང་སོ་སོ་གི་རང་རྐྱ་འཕེར་བའི་སྒོ་ནས་ཨ་ནི་ཅིག་ག་རེ་ཟེར་ན་ཅིག་ནད་པ་བརྟག་དཔྱད་བྱེད་ཡ་དེ་གའི་ལ་ད་ཨོ་ཙར་ཅིག་འདུག་ལ། ལགས་སོ་ལགས་སོ། བོད་ཀྱི་གསོ་བ་རིག་པ་ནི་བོད་ཀྱི་རྒྱ་ཆེའི་མང་ཚོགས་ཀྱིས་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོའི་ཁྲོད་ནད་རིགས་ལ་འཐབ་རྩོད་བྱས་པ་བརྒྱུད། དུག་ཡོད་ན་སྨན་ཡོད་ཅེས་པ་དང་། དུག་ཀྱང་སྨན་དུ་བསྒྱུར་ཐུབ་པའི་རྫས་སྦྱོར་རིག་པ་ཞིག་ནི། མར་ལ་བརྟེན་ནས་ཁྲག་བཅད་པ་དང་། ཆང་ལ་བརྟེན་ནས་རྨ་བཅོས་པ་སོགས་རང་བྱུང་ཁམས་ཀྱི་ནུས་པ་ངོས་འཛིན་ཚད་མཐོན་པོ་བྱུང་། ལོ་ངོ་སྟོང་གི་སྔོན་ནས་གསོ་རིག་རྒྱུད་བཞི་སོགས་རིག་པའི་གཞུང་ལུགས་ཆ་ཚང་བྱུང་ཡོད་པ་མ་ཚད། དུས་རབས་གསར་པའི་སྐབས་སུ་བོད་ཀྱི་གསོ་བ་རིག་པ་རྒྱུན་འཛིན་དང་དར་སྤེལ་ཆེན་པོ་འགྲོ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་བོད་ལྗོངས་སྨན་རྩིས་ཁང་དུ་སོང་ནས་གསོ་རིག་རྒྱུན་འཛིན་པ་ཁག་ཅིག་དང་མཉམ་དུ་གསོ་རིག་རྒྱུན་འཛིན་དང་དར་སྤེལ་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་སང་ཉིན་གཞི་ནས་རྒན་རྣམ་པ་ཚོ་གིས་ད་ནད་པ་ལ་ལྟ་གི་རེད། ཕྱོགས་གཅིག་ནས་ཡང་རྒྱུན་འཛིན་པ་གསོ་སྐྱོང་བཟོ་དགོས་རེད་བ་རྒན་ལགས། ང་ཚོ་རྒྱུན་འཛིན་པ་ཟེར་བ་དེ་རིམ་པ་རིམ་པ་གཅིག་ནས་གཅིག་རྒྱུན་འཛིན་བཟོ་དགོས་འདུག་ཨ། རྒན་ཚེ་རིང་ལགས་ཡིན་ན་གཙོ་བོ་དེ་ནད་ལྟ་རྒྱུ་གཙོ་བོ་ཕྱོགས་ག་འདྲའི་ཐད་ནས་ཡིན། དེ་གི་ཐད་ནས་རྒན་ཁྱེད་རང་གི་ད་ཉམས་མྱོང་འདྲ་བོ་ག་འདྲ་བྱུང་སོང་། ད་ད་ལྟ་ང་དེ་གསོ་གི་ལབ་པ་ཅིག་མི་འདུག་གས། ལགས་སོ་རྒན། ད་ང་ཚོ་བམ་ན་ཚ་ཟེར་དེ། བམ་ན་ཚ། ད་བམ་གི་ན་ཚ་ཟེར་དེ། ད་སྤྱིར་བཏང་གི་ཁོ་ང་ཚོ་བོད་ལ་ཡ་དེ་སྔོན་ལ་ཡིན་ན་ཡོད་ཡ་ཡོད་རེད། ད་མང་པོ་ཨེ་འདྲ་ཡོད་མ་རེད། བམ་ན་ཚ་ཟེར་ཅི་འདྲ་ཞིག་ཡིན་ན་རྒན། ད་བམ་གི་ན་ཚ་ཟེར་དེ་གཙོ་བོ་དེ་ད་ཁོ་ལ་ཡ་དེ་ཡོད་རེད། ཁ་ཅིག་ལ་ཡ་ང་རང་ཚོ་རྒྱུན་དུ་ནས་ཁྲག་ཤེད་མཐོ་པོ་ཡོད་པ། ཡང་ན་ཁྲག་གར་པོ་ཆགས་ཡོད་པ། ལགས་སོ། འདྲ་ལ་ཡ་ཁྲག་བཅག་ཡ་གི་སྨན་དེ་རྒྱུན་དུས་ཚོད་རིང་པོ་ཞེ་པོ་ཅིག་བཏང་བྱས་བྱས། ཨ་ནི་འདི་ན་ཚ་དེ་ཁྲག་ན་ཚ་དེ་མཇུག་དེ་ལ་རིམ་པས་རིམ་པས་བྱས་སྨད་ལ་མར་བབས་བྱས་ཡང་རྐང་པ་ནད་ ཁོང་སྨད་ལ་མར་སོང་། ཁོང་སྨད་ལ་བབས་བྱས། སྨད་ལ་ཕར་བྱས། ད་དེ་འདྲ་ང་ཚོ་ལྟ་ཡོང་དུས་ཙམ་པ་གཙོ་ཆེ་བ་རྐང་པ་ནག་པོ་ཆགས། ཁ་ཤས་ལ་རྐང་པའི་རྐང་ལམ་རྨ་ཆགས། ནད་པ་མང་པོ་ཡོང་གི་འདུག་བ། ད་ང་རང་ཚོ་ཀྲུང་ཡིག་གི་ཡིན་ན་སྤྱིར་བཏང་ལག་ལེན་དུ་ཟེར་གི་རེད། ང་རང་ཚོ་ཤེས་ཡིག་གི་ཡིན་ན་ནི། 下肢静脉曲张དང་下肢脉管炎ཟེར་གི་འདུག་བ་ལ། ད་གཙོ་ཆེ་བ་ང་རང་ཚོ་ཏོག་ཙམ་ལྟ་ཡོང་དུས་ཙམ་པ་ད་རྐང་པ་ནག་པོ་ཆགས། ཨ་ནི་གཞུག་གུ་རྐང་པ་གི་ནུས་པ་དེ་གི་ཉམས། ཁྲག་གི་འཁོར་རྒྱུག་ཨ་ནི་ག་རེ་ཡག་པོ་རྒྱུག་མ་ཐུབ་པ་བྱས། ད་ན་ཚ་སྡུག་པོ་ཞིག་ཆགས་ཡོང་གི་ཡོད་རེད། ད་དེ་ལ་ང་རང་ཚོ་དེང་རབས་གསོ་རིག་ལས་དམིགས་བསལ་གྱི་ཁྱད་ཆོས་ཆེན་པོ་མེད་པ་བྱས། ད་གཞུག་གུ་རྐང་པ་བབས་ཡག་གི་ཉེན་ཁ་ཆགས་ཀྱི་འདུག་ག་ལ། རེད་རེད། ད་དེ་ལ་ང་ཚོའི་བོད་སྨན་གྱི་ད་རིག་པའི་གཞུང་ལུགས་ཀྱི་ནང་བཞིན་བྱས་བྱས་ཚུར་ལག་ལེན་བྱས་པ་ཡིན་ན་ཨ་ནི་ནད་པ་མང་ཆེ་བ་ཞིག་གཞུག་གུ་རྐང་པ་བབས་དགོས་ཡ་ཡིན་ནའི་བབས་མ་དགོས་ཡ་དེ་འདྲ། ཚུར་འགྲོ་སྐྱོད་ལ་སྣང་དག་མེད་པ་དེ་འདྲ་ཆགས་ཡོང་གི་ཡོད་རེད་ལ། ལགས་སོ་ལགས་སོ། ངས་ཚེ་རིང་འདྲ་པོ་ཅིག་ཡིན་ན་སྤྱིར་བཏང་ཁྱིམ་རྒྱུད་དེ་ཁུ་རུ་ཅི་རེད་ཅེས་བོད་སྨན་དང་འབྲེལ་བ་ཡོང་མཁན་འདྲ་ཞིག་རེད་དང་། ཆུང་ཆུང་སྒང་ནས་ག་འདྲ་ཞིག་ནས་ད་བོད་སྨན་དང་གསོ་བ་རིག་པ་དང་ལས་འབྲེལ་ཞུ་བ་ཡིན་ན། རེད། ད་ང་མི་འདུག་ད་ངའི་སློབ་དཔོན་ སློབ་དཔོན་ཟེར་དགོས་རེད་པ། ལགས་སོ། སློབ་དཔོན་ཁོ་རང་ཨ་ནི་ད་སྔ་མོ་ཡ་ནས་མར་རིམ་པས་བརྒྱུད་ནས་ད་སྨན་རྩིས་ཁང་དེ་1916ལོ་ལ་ཕྱག་བཏབ་རེད་པ། ལགས་སོ། དེ་དུས་ནས་ཨ་ནི་མཁས་དབང་མཁྱེན་རབ་ནོར་བུ་ལགས་ད་གོ་དེ་དུས་སྐབས་དེ་དུས་ད་ང་རང་ཚོ་དེ་དུས་བོད་ས་གནས་སྲིད་གཞུང་གི་སྐབས་ལ་ཡ་ཨ་ནི་ས་གནས་སྲིད་གཞུང་གི་འདི་ནས་མིང་འདོན་བྱས་ད་སྨན་རྩིས་ཁང་ལ་སློབ་གྲྭ་དེ་བཙུགས་ཚར་རེད། ལགས་སོ། མཇུག་ལ་ཡ་ཨ་ནི་དགོན་སྡེ་ཁག་ལ་ཡ་ཨ་ནི་སྨན་རྩིས་ཁང་སློབ་གྲྭ་བསྡུ་ཡ་གི་ཆེད་དུ་ད་དགོན་སྡེ་ཁག་ནས་དཔེ་ཆ་ཡག་ཤོས་ཨང་དང་པོའི་དང་པོ་དེ་སྨན་རྩིས་ཁང་སློབ་སྦྱོང་ལ་བཏང་དགོས་ཡོད་ཟེར་བྱས། ལགས་སོ། ད་ངའི་སློབ་དཔོན་འདུག་ཟེར་བྱས་དུས་ཚོད་ཙམ་པ་བཀྲ་ཤིས་ལྷུན་པོ་དགོན་པ་ནས་ཨ་ནི་མར་བཏང་བྱས་འདིར་སློབ་སྦྱོང་བཏང་གནང་རྒྱུ་རེད། ལགས་སོ། ད་དེ་ནས་མཇུག་གུ་དེ་སློབ་གྲྭ་ཐོན་གང་ག་བྱེད་དུས་མུ་མཐུད་ནས་སྨན་རྩིས་ཁང་ལ་ཡར་སློབ་དཔོན་བྱས་བྱས་བཞུགས་བྱས། ད་ལྟ་པཎ་ཆེན་སྐུ་ཕྲེང་10པ། པཎ་ཆེན་སྐུ་ཕྲེང་10པ་ཆེན་པོ་ལ་ཡ་ཨ་ནི་བླ་སྨན་པ་དགོས་ཡོད་གསུངས་བྱས་བྱས་ཨ་ནི་མར་སྨན་རྩིས་ཁང་ལ་བརྡ་ཁྱབ་གནང་དུས་ཙམ་པ་སྨན་རྩིས་ཁང་ནས་ཨ་ནི་ཕུལ་དུ་བྱུང་བའི་སློབ་མ་དེ་ཡ་ཨ་ནི་པཎ་ཆེན་སྐུ་ཕྲེང་10པའི་བླ་སྨན་པ་ལ་བཏང་རོགས་གནང་ཟེར། ལགས་སོ། འོ་འདུག་བྱས་ད་ངའི་སློབ་དཔོན་པཎ་ཆེན་སྐུ་ཕྲེང་10པའི་བླ་སྨན་པ་རེད། རེད་པས། རེད། ཡ། བླ་སྨན་པ་བྱས་ཨ་ནི་དེ་ནས་མཇུག་གུ་རིག་གནས་གསར་བརྗེ་ཉམས་ཆག་དེ་བྱུང་དུས་ཙམ་པ་པཎ་ཆེན་སྐུ་ཕྲེང་10པ་དང་ངའི་སློབ་དཔོན་དང་ཁོང་ཚོ་གང་ག་ཕ་ནས་བ་བསམ་ཡས་ལ་རེད་རེད་རེད། འགྱུར་བཀོད་བཏང་ན། རེད་རེད་རེད། ཨེ་འདྲ་དུས་ཚོད་རིང་པོ་ཅིག་ད་ཁོ་ན་རྣམ་པས་དུས་ཚོད་མང་པོ་ཅིག་འཕྲོ་བརླག་ཅིག་གནང་རེད་བྱས་འདུག་པ། རེད་རེད་རེད། ད་དེ་ནས་མཇུག་གུ་དེ་ལ་ཡ་སྲིད་བྱུས་དོན་འཁྱོལ་བྱས་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ཡིན་ན་ལས་ཚུར་རང་ཅག་གི་ང་རང་ཚོའི་བཀྲ་ཤིས་ལྷུན་པོ་ལ་ཡ་དེ་ན་ཁོ་རང་གི་དབུ་གནས་ད་ཚོ་གང་ག་ཡ་སླར་གསོ་གནང་བ་ར། དེ་བླངས་པའི་སྐབས་ལ་ཡ་ཨ་ནི་ཁོ་ན་རྣམ་པས་ད་པཎ་ཆེན་སྐུ་ཕྲེང་10པའི་ཞབས་ཕྱི་མང་པོ་ཡོད་རེད་པ། བོད་ཀྱི་ལྷོ་ཁ་ལུང་དྲང་ལ། ད་དེ་གྱད་གང་ག་ཚུར་མཉམ་པོ་ལ་ཡ། ད་དེ་ནང་བར་སླར་གསོ་གནང་བྱས་བྱས། ཨ་ནི་ད་ལྟ་ངའི་སློབ་དཔོན་སྨན་རྩིས་ཁང་ལ་ཡ་རང་ཅག་ལ་ཡ། ཚུར་ཕྱག་ལས་ལ་གནང་ཕེབས་རེད། དེ་དང་མཉམ་དུ་དགེ་ཁྱེད་རང་ལ། ད་དེ་ནི་ང་དེའི་མཇུག་གུ་མཇུག་གུ་ལ་རེད་པ། རེད། ད་ངའི་སློབ་དཔོན་འོ་འདུག་བྱས་སྨན་རྩིས་ཁང་ལ་ཕྱག་ལས་གནང་བྱས་བཞུགས་བཞུགས་པ་རེད། ད་དེ་ནས་མཇུག་གུ་ལ་ཡ། སློབ་དཔོན་ལ་མཚན་ག་རེ་ཟེར། དཔལ་ལྡན་བསྟན་འཛིན་ཟེར། རྗེ་དྲུང་དཔལ་ལྡན་བསྟན་འཛིན་ཟེར། རྗེ་དྲུང་དཔལ་ལྡན་བསྟན་འཛིན། རྗེ་དྲུང་དཔལ་ལྡན་བསྟན་འཛིན་ལ། རེད་རེད་རེད། སྐད་གྲགས་ཆེ་པོ་རེད་པ། རེད། ཡ། སྨན་རྩིས་ཁང་ལ་བཞུགས་བྱས་ད་ལོ་མང་པོ་འདུག་ཕྱག་ལས་གནང་ནད་ཐོག་ངོས་སུ་ལ་ཡ་འདི་གནང་བ་རེད་ལ། ད་ལྗོངས་ཞིང་ཆེན་ལྔ་ད་མ་ནས་མ་ང་ན་ནི་པའི་མཚོ་སྔོན་གྱི་རིགས་དང་ད་མདོ་སྨད་ཀྱི་སློབ་གྲྭ་མང་པོ་ཅིག་སྐབས་དེ་དུས་ཙམ་པ་ད་ལྟ་ང་ཚོའི་བོད་སྨན་སློབ་གྲྭ་ཆེན་པོ་ཡོད་མ་རེད། རེད་རེད་རེད། དེ་འདིའི་མཇུག་གུ་ལ་ང་ཚོའི་བོད་ཀྱི་བོད་སྨན་སློབ་གྲྭ་འབྲིང་གི་ཚུད་པ་ར། ད་དེ་དུས་ཙམ་པ་ཁོ་རང་བོད་སྨན་སློབ་གྲྭ་འབྲིང་གི་ནང་ལ་ཡ་སློབ་དཔོན་གནང་ཡས་དང་། དེ་ནས་ང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ལ་ཡ་ང་ཚོ་སྨན་རྩིས་ཁང་གི་དེ་ཞིག་བཙུགས་གནང་བ་རེད། བོད་སྨན་གྱི་ཚན་ཁག་ཅིག་དེ་སློབ་ཚན་ཁྲིད་ཡས་དང་དེ་ཚོ་གང་ག་འགན་བཞེས་གནང་བྱས་བྱས། སྐབས་དེ་དུས་བྱམས་པ་ཡོད་ན་ལ་ཡི་གེ་སློབ་ཚན་ཁྲིད་ག་བཏང་ནས། དེའི་སྐབས་ལ་ང་ཆུང་ཆུང་སྒང་ནས་རྦད་དེ་ལྟེ་བ་སྐུ་བཅར་རེད། སྐུ་བཅར་ལ་ཉན་ཨ་ནི་བོད་ཀྱི་དཔེ་ཆ་ལྟ་ཡ་དེ་ཚོ་ད་རྩྭ་ལྟ་ཡ་དང་ཆུ་ལྟ་ཡ་དཔེ་ཆ་བློ་འཛིན་བཏང་ཡ་དེ་ཚོ་གང་ག་བྱས་བྱས། དེ་ནས་1986ལོ་ལ་ཡ་ང་ཚོའི་བོད་སྨན་སློབ་གྲྭ་བོད་ཀྱི་ནང་ལ་ཡ་སློབ་གྲྭ་འབྲིང་གི་ཅིག་ལགས་སོ། བཙུགས་བཞག་རེད་བོད་ཀྱི། འོ་དེའི་ནང་ལ་སློབ་སྦྱོང་ལ་ཞུགས། དེ་ནས་སློབ་སྦྱོང་བྱས་སློབ་གྲྭ་ཐོན་བྱས་ནས་རྗེས་སུ་ཨ་ནི་སྨན་རྩིས་ཁང་ལ་རང་ཅག་གི་ལས་ཀ་བྱས་བྱས། རེད་རེད་རེད་རེད། ད་ལྟ་བར་དུ་ད་རྒན་ལགས་ལ་སློབ་དཔོན་གྱི་བག་ཆགས་ཟེར་ན་འདྲ་ཤུགས་རྐྱེན་ཆེན་པོ་ཐེབས་འདུག་ཨ། ད་ལྟ་ལ་རྒན་ལགས་སློབ་དཔོན་གྱི་རེ་བ་དང་གདམས་ངག་དང་ཁོ་རང་གི་ག་རེ་ཟེར་གི་རེད། རེ་བ་དེ་རྒན་ལགས་ཀྱིས་འགྲུབ་ཐུབ་ཀྱི་འདུག་བསམ་གྱི་གི་དེ་འདྲའི་གི་འདུག་པས། ད་ང་ཚོ་སློབ་དཔོན་ནང་བཞིན་གྱི་ཡོངས་སུ་འདྲ་འགྲུབ་ཐུབ་ཀྱི་མ་རེད། ཡིན་ནའང་ད་ང་རང་རང་གི་རིག་པ་འགྲིམ་བྱས་ད་གང་ཚད་ཀྱི་འགྲུབ་ཐུབ་འདུག་དེ། ལགས་སོ། འགྲུབ་ཡག་གི་འདྲའི་སེམས་ཤུགས་དེ་མ་སོང་ཡོད། རེད་རེད་རེད་རེད། རྒན་ལགས་དུས་རྒྱུན་དུ་རྒན་ཚོ་ལ་ད་གསུང་རྒྱུ་གཙོ་བོ་དེ་ག་རེ་གསུང་གི་ཡོད་ན་ད། ད་གཙོ་བོ་དེ་ངེད་ལ་སྨན་པ་ཅིག་བྱས་པའི་ངོས་ལ་ཡ་ངས་དང་པོ་ལ་ཡ་ནད་པ་ལ་ཡ་བྱམས་པོ་བྱེད། ནད་པ་ལ་བསམ་ཤེས་བྱེད། ད་ནད་པ་ཅིག་ད་ང་སྨན་པ་ཟེར་ཡག་དེ་སྦྱང་ཡག་གི་གཙོ་བོ་དེ་ག་རེ་ཟེར་ན། ནད་པ་ལྟ་ཡག་ཆེད་དུ་སྦྱངས་པ་རེད་ཟེར། དེ་ཡིན་དུས་ཙམ་པ་དེ་པ་ནད་པ་ཅིག་ན་ཚས་མནར་ཆེན་ཡོང་གི་ཡོད་པའི་གཅིག་པུ་ལ། ད་རྔམ་བརྗིད་ག་འདྲ་ཅིག་ཡིན་ན་འདྲ། ད་ཁྱེད་རང་དོན་དག་གལ་ཆེ་ཆུང་ག་འདྲ་ཅིག་ཡིན་ན་འདྲ། ཨེ་འདྲ་ལ་མ་བསྡད་པ་ལ་ངས་དང་པོ་ལ་ནད་པ་ལ་ཡ་ནད་པ་ལྟ་དགོས་རེད། ལྟ་དགོས་ཀྱི་ལས་ཀ་དེ་འགོ་བཙུགས་དགོས་རེད། ལགས་སོ། ཨེ་འདྲ་སློབ་གསོ་སྐྱོན་གྱི་རེད། རེད་རེད་རེད། ད་ངོ་མ་རེད། ད་དགེ་རྒན་གྱི་གདམས་ངག་དང་ཕ་མ་གི་རེ་བ་དེ་ཚོ་ད་ང་ཚོ་གི་ཡར་རྒྱས་འགྲོ་གཞི་དང་ལས་ཀ་འགྲོ་གཞི་གི་སྒུལ་ཤུགས་འདྲ་པོ་དེ་དེ་རེད་འདུག་ཨ་རྒན་ལགས། ལགས་རེད། དེ་རྒན་བྱམས་པ་སྒྲོལ་དཀར་ཡིན་ན་ད་ལོ་79ཟེར་དེ་ལས་ད་ལོ་ཆེ་པོ་རེད་ཨ། རྒན་ལགས་ཁོ་རང་ལ་དེ་སྨན་དང་འབྲེལ་བ་བྱེད་ཡ་དེ་ཅི་རེད། ཁྱིམ་ཚང་གི་དེ་ནས་སྐབས་དེ་དུས་ད་རྒན་ལགས་ལོ་ཆུང་ཆུང་སྐབས་སུ་ལ་ནས་སྨན་དང་གསོ་བ་རིག་པ་དང་ལས་འབྲེལ་ག་འདྲ་ནས་བྱུང་བ་ཡིན་ན། དང་པོ་དང་པོ་དེ་ག་རེ་ཟེར་ན། སྨན་རྩིས་ཁང་ལ་ཡང་དམངས་གཙོའི་བཅོས་བསྒྱུར་གོང་ཆ་བཞག་ན་ད་ལྟ་ཁོ་རང་གསུངས་ནང་བཞིན་རེད། ལགས་སོ། ག་རེ་ཟེར་ན་སེ་འབྲས་ཁང་ནས་ཕེབས་པའི་དགེ་འདུན་པ་དང་། ལགས་སོ། དེ་བཞིན་དེ་ག་རེ་ཟེར་ན་དམག་སྒར་ཁག་གི་ནང་ལོགས་ནས་ཨ་ནི་དེ་ཡོན་ཏན་ཡག་པོ་ཡོད་དེ་གི་ཏུ་ཀོ་དུས་མི་ཤེས་ཀྱི་བུད་མེད་ཀྱི་སྨན་ཁང་ཨེམ་ཆི་ཅིག་འདོན་གནང་གི་ཡོད་མ་རེད། དེ་ནས་59ལོ་ལ་ཡང་དམངས་གཙོ་བཅོས་བསྒྱུར་བྱས་ཚར་བའི་རྗེས་ལ་ཡང་ སྲིད་གཞུང་གིས་ཡིན་ནའི་ག་རེ་ཟེར་ན་མུ་མཐུད་བྱས་སྨན་རྩིས་ཁང་ལ་ཡང་བོད་སྨན་གྱི་གསོ་སྐྱོང་དགོས་ཀྱི་འདུག་བཙུགས་དགོས་ཀྱི། ལགས་སོ། བཙུགས་དགོས་ཀྱི་གསུངས་དུས་ག་ནས་ཨ་ནི་མཁྱེན་རབ་ནོར་བུ་གིས་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་དེ་གའི་དེ་ནི་ས་གནས་ག་ས་ག་ནས་བསྡུས་གནང་ཡོད་རེད། བླ་བྲང་ནས་བསྡུས་ཡོད་རེད། དགོན་སྡེ་ཁག་ནས་བསྡུས་ཡོད་རེད། དེ་ནས་དུང་འགྲེང་བུ་ནས་བསྡུས་གནང་ཡོད་རེད། འོ་དེ་གས་དེ་ནང་ལོགས་ནས་ཕྱེད་ཀ་བུ་མོ་དང་ཕྱེད་ཀ་བུ་བསྡུས་གནང་བ་རེད། ལགས་སོ། བསྡུས་བྱས་63་ལོ་ལ་ཡང་སློབ་གྲྭ་དེ་བཙུགས་གནང་བ་རེད། ལགས་སོ། བཙུགས་གནང་དུས་གཙོ་བོ་མཁྱེན་རབ་ནོར་བུ་དེ་དུས་ཡོན་ཀྲང་རེད། བསྡུས་བྱས་བྱས་དེ་གས་དེ་དུས་ནས་སོ་སོ་རང་ཉིད་ད་བུད་མེད་ཅིག་ངོས་ནས་ཆ་བཞག་ན་དེ་འདྲས་ཅིག་སྨན་ཁང་ཆེན་པོ་ཅིག་ནང་ལ་གསོ་བ་རིག་པ་སློབ་སྦྱོང་བྱེད་རྒྱུ་བྱུང་དུས་སེམས་ནང་དགའ་ཚོར་དཔག་ཏུ་མེད་པ་བྱུང་བ་དང་། ལྷག་པར་དུ་ཁྱིམ་ཚང་གི་སོ་སོའི་ཕ་མ་དང་དེ་ཚོ་དགའ་པོ་ཞུ་ཕྱིར་ད་ཚེ་འདི་དང་ཕྱི་མ་རེད་སོང་། ལས་ཀ་འདི་ཚེ་འདི་དང་ཕྱི་མ་རེད། ཕྱི་མ་ལ་ཕན་ཐོགས་ཡོད་རེད། ད་ལྟ་ཡིན་ནའི་དཔེ་དེ་ཆོག་འདི་བྱེད་དུས་ག་ནས་འདི་གསུངས་བྱས་ནས་འདུག་བྱས་པ་རེད། ཨ་ན་ང་ཚོ་ད་ལྟ་མཁྱེན་རབ་ནོར་བུས་གཙོ་བོ་གནང་བྱས་ནས་དེ་དུས་བྱམས་པ་ཡོན་ཀྲང་ཕུ་ཡོན་ཀྲང་རེད། འོ་དེ་འདྲས་བྱས་བྱས་སྨན་ཁང་ནང་ལ་ཡ་སློབ་སྦྱོང་དགུན་ཁ་མང་ཆེ་རྒྱུད་བཞི་སློབ་སྦྱོང་བྱས། ལགས་སོ། རྒྱུད་བཞི་སློབ་སྦྱོང་བྱས། སློབ་ཁྲིད་གནང་ཡ་ད་དེ་གའི་སྒང་ལ་རྒན་འཛིན་གྲྭ་གཉིས་བཟོས་བྱས་དེའི་ནང་བཟོས་གནང་བ་རེད། ལགས་སོ། དེ་ནས་ཁ་སང་དབྱར་ཁ་མང་ཆེ་ཟླ་བ་5་པ་ནས་10་པའི་བར་ཚོ་ལ་ཡ་མང་ཆེ་རི་ལ་ཕྱིན་བྱས་ནས་ཨ་ནི་སྨན་རྩྭ་སློབ་སྦྱོང་བྱེད་ཡ་དང་དེ་ཁྱེར་འདྲ་བཟོ་ཡ་དང་དེ་འདྲས་གང་གའི་ཐོག་ལ་ཡིན་ན་ང་ཚོ་དེ་གའི་དེ་འདུག་སེ་བཏང་བྱས་བཏང་བྱས་དེ་འདྲས་རེད། ལགས་སོ། དེ་འདྲས་བྱས་བྱས་ང་ཚོས་དེའི་ནང་ལོགས་ནས་སྨན་གཞུང་སློབ་སྦྱོང་བྱེད་ཡ་དང་། སྨན་སྒོམ་སློབ་སྦྱོང་བྱེད་ཡ་དང་ཡིག་ཚད་བཏང་ཡ་དང་ག་ཅིའི་ཐོག་ལ་སྔོན་མ་གི་དམངས་གཙོའི་བཅོས་བསྒྱུར་གོང་གི་ཁོ་ན་ནས་ཁྲིད་ཡག་གི་སློབ་ཚན་སྦྱོར་བ་ལ་དེ་ཚོ་ནང་བཞིན་བྱས་རྒྱུད་བཞི་ངག་སྐྱོར་སྐོར་བཏང་དགོས་ཀྱི། རྒྱུད་བཞི་ངག་སྐྱོར་བཏང་། རྒྱུད་བཞི་ངག་སྐྱོར་བཏང་ཚར་བའི་རྗེས་ལ་ཡ་ཡིན་ན་སློབ་གྲྭ་དངོས་སུ་ཐོན་དུས་ག་ནས་66་ལོ་ལ་ཐོན། ལགས་སོ་ལགས་སོ། 66་ལོ་ལ་ཐོན་དུས་ག་ནས་སློབ་གྲྭ་དངོས་སུ་ཐོན་དུས་ག་ནས་ཨ་ནི་ད་མི་འདི་ནས་མ་སྲིད་གཞུང་གི་སློབ་གྲྭ་ཐོན་པ་རེད་གསུངས་དུས་ག་ནས། དེའི་སྐབས་དེ་ག་རེ་ཟེར་ན་ད་66་ལོ་ནས་བྱས་70་ཐམ་པ་ལོ་བར་དུ་སྨན་ཁང་ནང་ལོགས་ལ་ཡ་ཨ་ནི་སྡེ་ཁག་སོ་སོའི་ནང་ལ་ཡ་དཔེ་དེ་དངོས་སྦྱོང་ཟིན་ཐོ་བྱས་བྱས་བསྡད་པ་རེད། ཨ་ནི་70་ཐམ་པའི་ལོ་ལ་ཡ་ཆ་བཞག་ན་ཨ་ནི་དེ་ང་ཚོ་གཞོན་ནུ་ཤེས་ཡོན་ཅན་བསྡུས་ཏེ་བྱས་བྱས་ཨ་ནི་ང་ཚོ་གང་ག་ལོ་ཡིན་ན་ད། མའོ་ཀྲུའུ་ཞི་ཡི་གཞོན་ནུ་ཤེས་ཡོན་ཅན་གྲོང་གསེབ་གཞོན་ནུ་ཤེས་ཡོན་ཅན་གྲོང་གསེབ་ལ་འགྲོ། གྲོང་གསེབ་འགྲོ་ཡ་དེ་བྱས་བྱས་ང་ཞིག་དེ་ཁེབས་རེད། འདམ་གཞུང་ཁེབས་རེད། ཡ་འདམ་གཞུང་ལ། ཡ། འདམ་གཞུང་ལ་ཡ་ཨ་ནི་སོ་སོ་རང་ངས་གཙོ་བོ་ག་རེ་ཟེར་ནས་ལོ་གསུམ་བཞི་ཅིག་བོད་དུ་རུ་ཁག་ནང་ལ་ཡ་ཁྱིམ་གཞི་བཙུགས་བྱས་བསྡད་ཡ་དེ་འབྲོག་པའི་ནང་ལ་ཡ་ལགས་སོ། བསྡད་ཡ་རེད། དེ་ནས་ཡ་དེ་བྱས་བྱས་ཨ་ནི་སྨན་ཁང་ནང་འདམ་གཞུང་ཤེས་སྨན་ཁང་ལོ་བཅུ་བསྡོམས་ནས་ལོ་13་བསྡད་རེད། ལགས་སོ། 13་བསྡད་ཚར་བའི་རྗེས་ལ་ཨ་ནི་ཡ་ཚུར་བྱམས་པ་ཡོན་ཀྲང་གིས་ག་རེ་ཟེར་ན་དུས་ང་ཚོ་འདི་ཀྲུའུ་ཡོན་པུའུ་དེ་གསར་པ་བཙུགས་གནང་རྒྱུ་དེ་ལགས་སོ། རེད། མི་སྲིད་གཞུང་གིས་ཀྲུའུ་ཡོན་པུའུ་གསར་པ་བཙུགས་ཡོད་གསུངས་དུས། རེད་རེད་རེད། ཡོན་ཀྲང་གིས་འདི་གསུངས་འདུག་ང་ད་ང་ཀྲུའུ་ཡོན་པུའུ་བཙུགས་པ་ཡང་ང་འདུག་སེ་དགེ་རྒན་མེད་པ་ཨེམ་ཆི་དང་དགེ་རྒན་མེད་པ་ཡོང་གི་མི་འདུག་ཨང་འདི་སྔོན་མ་བཏང་བཞིན་པའི་པུའུ་དེ་ཡར་འཐེན་དགོས་རྒྱུ། ཡ། འདུག་བྱས་བྱས་ནི། དེ་ནས་སྨན་ཁང་ཡར་བཙུགས་ཡོང་། 84་ལོར་ཡ་82་ལོར་སྨན་ཁང་ལགས་སོ་ཡོང་ལགས་སོ་ལགས་སོ། ག་རེ་ཟེར་ན་ངེས་གཏན་གྱི་དཀའ་ལས་འཕྲད་ཡོད་རེད་བ། རེད་རེད་རེད། དཀའ་ལས་འཕྲད་པ་དེ་ནི་ང་རང་རང་གི་བསམ་བློའི་ནང་བཏང་ན། མའོ་ཀྲུའུ་ཞི་གིས་ང་ཚོ་དེ་འདྲས་ཅིག་མར་ནང་ཚུན་ནང་ཕྱིན་བྱས་གཞོན་ནུ་ཤེས་ཡོན་ཅན་གྱི་འཚོ་བ་སྐྱེལ། དེ་ནས་མང་ཚོགས་ཀྱི་དངོས་གནས་དྲང་གནས་ཀྱི་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་ག་འདྲས་སྐྱེལ་ཡོད་མེད་དེ་བདེ་སྡུག་དེ་གས་ཤེས་པ་རེད་བ་ཀྱང་། རེད་རེད་རེད། དེ་ནས་ཡར་ཅིག་སླེབས་ཚར་དུས་ནས་གཞི་ནས་སོ་སོ་རང་ཉིད་དངོས་གནས་དྲང་གནས་སྐྱིད་པོ་ཡིན་པ་གཅིག་ནས། གཉིས་ནས་རེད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 ། ཁོང་ཚོས་དེ་སྦྱོང་བརྡར་ཡག་པོ་ཅིག་འཕྲད་སོང་། སྦྱོང་བརྡར་ཞེ་པོ་ཅིག་འཕྲད་ཡོད་རེད་ལ། རེད་རེད། ལྷག་པར་དུ་ཞིང་འབྲོག་མང་ཚོགས་ལ་འགན་ཆེན་དེ་ཞེ་པོ་ཅིག་སླེབས་ཡོད་རེད། དེ་རེད་དེ་རེད། ངོ་མ་རེད། བྱས་ཙང་སྨན་བཅོས་ཁང་ལ་ཡིན་ནའི་ཆ་བཞག་ནས་སོ་སོས་གང་ཤེས་ཅི་ཤེས་ཀྱིས་འདི་བྱེད་ཡག་དང་འདི་བྱེད་ཀྱི་ཡོད། ཞིང་པ་ལ་དགོས་ཀྱི་ག་འདྲ་ཡིན། ཞིང་པ་གི་བསམ་བློ་ག་འདྲ་ཡིན། ཞིང་པ་ལ་དཀའ་ངལ་ག་འདྲ་ཡོད། དེ་སྦྱོང་བརྡར་འཕྲད་ས་རེད་བ། སྦྱོང་བརྡར་འཕྲད་ས་རེད། དེ་ལྟ་དེ་གྲོང་ཁྱེར་ནང་ལ་འདུག་སྐྱིད་པོ་བཤད་དུས་ཙམ་ནས་འབྲོག་པ་ཚོ་བཙལ་འོང་དུས་ནས་ཕ། ཨ་ནི་ག་རེ་ཟེར་ན་གང་ཅི་མེད་བྱས། རེད་རེད། ཨ་ནི་བས་དེ་ཅིག་ག་སོ་རེ་མཐོང་ཆུང་ཟེར་ན་འདི་འདྲ་བྱེད་ཀྱི་རེད་བ། དེ་རེད་དེ་རེད། ད་ང་ཚོ་མི་ཡི་ནང་ལ་ཡང་འཚོ་བ་དེ་ལོ་གསུམ་བཞི་དེ་འདྲའི་སྐྱེལ་ཁོ་ཚོ་ག་འདྲ་ག་འདྲ་མཆོད་ཀྱི་ཡོད་ན་ག་འདྲ་ག་འདྲ་ཟ་གི་ཡོད་ན་དེ་ཚོ་ཧ་གོ་ཚར་བའི་རྗེས་ལ་སོ་སོ་རང་ཉིད་སྨན་བཅོས་བྱེད་དུས་ནས་དེའི་འགན་ཆེན་དེ་ཞེ་པོ་ཅིག་འདུག་ག་རེ་ཟེར་ན། རེད་རེད་རེད། དངོས་གནས་ད་དེ་ཚོ་དངོས་གནས་དཀའ་ལས་ཁག་པོ་རེད། དེའི་སྒང་ལ་ང་ཚོས་ནི་སྨན་སྤྲད་ཡ་ད་དེ་ཚོའི་སྒང་ལ་རེད་འདུག་ཧུར་ཐག་པ་ད་མ་བྱས་ན་ཁོ་ཚོ་ཡར་ཡོང་དུས་ག་ནས་ཨ་ནི་དཀའ་ལས་དེ་གས་ཡོད་རེད། ནང་ཁ་དཀའ་ལས་ཡོད་རེད། དེ་ལས་ཚོ་སོང་བསྡད་ས་དཀའ་ལས་ཡོད་རེད། གསུམ་ནས་འཚོ་བ་སྐྱེལ་སྟངས་སྒང་ལ་དཀའ་ལས་ཡོད་རེད། སྨན་རིན་སྤྲད་ཡ་སྒང་ལ་དཀའ་ལས་དེ་ཚོའི་སྒང་ལ་ནི་སོ་སོ་རང་ཉིད་ཀྱིས་ནི་ཁ་སོ་རེད། ཧུར་ཐག་པ་ཐག་བྱས། ཧུར་ཐག་པ་ཐག་བྱས་བྱས། སོ་སོས་གང་ཐུབ་ཅི་ཐུབ་ཀྱིས་རོགས་པ་བྱེད་ཡ་དང་དེ་བྱེད་ཐུབ་ཡོད། ལགས་སོ་གི། ང་ཚོ་བྱམས་པའི་ཁ་བརྡ་ད་རེས་བོད་ལྗོངས་སྨན་རྩིས་ཁང་ནང་འོང་དུས་སེམས་དགའ་འོས་པ་མང་པོ་ཞིག་རེད། གཅིག་ནས་ད་སྨན་རྩིས་ཁང་གི་ཆ་རྐྱེན་དེ་ཚོ་ཡག་པོ་རེད། ད་སྐྱེ་ས་གང་ཐད་ནས་འཛུགས་སྐྲུན་དེ་ཚོ་ལ་ཡག་པོ་འདུག་བ། དེ་ནས་ཆ་རྐྱེན་ཡག་པོའི་གི་ཐོག་ལ་ད་སྨན་པ་རྒན་དར་གཞོན་གསུམ་ཚང་མ་མང་པོ་འདུག་སྨན་གྱི་སྐོར་ཡིན་ན་འདྲ། རྩིས་ཀྱི་སྐོར་ཡིན་ན་འདྲ། ཁྱད་པར་དུ་རྒན་རྣམ་པ་གི་ད་རྒྱུན་འཛིན་དེ་དེ་མི་རབས་ནས་མི་རབས་ཡག་པོ་བཟོ་ཐུབ་ཡ་དེ་ད་ང་ཚོ་བོད་ཀྱི་གསོ་བ་རིག་པ་ཙམ་གྱིས་མ་ཟད་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཆེན་པོ་ཅིག་དང་མི་གི་རིགས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་ཅིག་ཡིན་དུས་ད་རེ་བ་ང་ཚོ་ལ་དེ་ག་ནང་བཞིན་དུ་རེ་བ་བྱེད་དགོས་འདུག་སྤོབས་པ་བྱེད་དགོས་འདུག་དེ་རྒན་རྣམ་པས་ཀྱི་ བྱས་ཙང་བཀྲ་ཤིས་གང་བློའི་དོན་འགྲུབ་པའི་སྨོན་འདུན་ཞུ་གི་ཡིན་རྒན་ལགས། ཐུགས་རྗེ་ཆེ།